དམ་དྲག་གི་སྒྲིག་ཁྲིམས་གསར་པ་འདིའི་འོག་ལ་ད་ཆ་དབྱིན་ཡུལ་གྱི་ཆང་ཁང་དང་ཟ་ཁང་ཁག་དགོང་དྲོའི་ཆུ་ཚོད་10པའི་ཐོག་ངེས་པར་སྒོ་བརྒྱབ་དགོས་པ་མ་ཟད། མི་མང་ཚོས་རང་གི་ལས་རིགས་ཁག་རང་ཁྱིམ་ནས་བྱེད་དགོས་པའི་གཞེན་སྐུལ་བྱས་ཡོད་པ་རེད། དེའི་ཐད་སྲིད་བློན་བོ་རིས་ཇོན་སན་གྱིས་གཟའ་མིག་དམར་ཉིན་རྒྱལ་ཡོངས་སུ་གཟུགས་མཐོང་རླུང་འཕྲིན་ཐོག་གཏམ་བཤད་གནང་བའི་ནང་། While the vast majority མི་མང་མང་ཆེ་བས་གཟབ་གཟབ་གང་ཡོང་བྱས་ཡོད་ན་ཡང་། ང་ཚོའི་དགྲ་བོ་ནད་དུག་དེར་འགོས་ཁྱབ་ཇེ་ཆེར་སོང་བའི་གནས་སྟངས་ཀྱང་མང་པོ་ཞིག་བསྐྲུན་པའི་རྐྱེན་གྱིས། ད་ཆ་ནད་ཡམས་འདི་ནི་ཆེས་འགོས་ཁྱབ་འགྲོ་འགོ་ཚུགས་ཡོད་རེད་ཅེས་གསུངས་འདུག་དེ་ཡང་སྤྱི་ཟླ་8པའི་ནང་ལ་དབྱིན་ཡུལ་གཞུང་གིས་མི་མང་རྣམས་ལས་ཁུངས་ཁག་ཏུ་རང་འཇགས་བསྐྱོད་དགོས་པའི་སྐུལ་མ་བྱས་པ་དང་སྦྲགས། ཕྱི་ལོགས་སུ་བསྐྱོད་ཆོག་པ་བཟོས་པ་དང་ཆབས་ཅིག་ཟ་ཁང་གི་ཁ་ལག་རིན་པའང་ཕྱེད་ཀ་གཞུང་གིས་འཇལ་ཏེ་དཔལ་འབྱོར་གྱི་བྱ་གཞག་ལ་ཕན་ཐོགས་འབྱོར་ཐབས་གནང་ཡོད་པ་རེད། People have forgotten. གཞུང་གི་བརྡ་ལན་ཁ་གསལ་ཞིག་མེད་པ་སོང་ཙང་མི་མང་གིས་བརྗེད་འགྲོ་གི་ཡོད་རེད། ཨོག་སི་ཕོར་གཙུག་ལག་སློབ་གཉེར་ཁང་གི་གོ་ལའི་འཕྲོད་བསྟེན་མཁས་པ་སྨན་པ་པི་ཊར་ཌོ་བག་ལྟ་བུས། Things have already really ནད་ཡམས་དེ་སྔོན་འགོག་ལེགས་པར་ཡོང་བར། བརྟག་དཔྱད་ཀྱི་ལས་དོན་ཁག་ཚ་ཚ་འུར་འུར་ངང་བྱེད་དགོས་ཀྱི་ཡོད་ན་ཡང་། དེ་ལྟར་བྱུང་ཡོད་མ་རེད་ཅེས་གསུངས་པ་མ་ཟད། ནད་ཡམས་འགོས་ཁྱབ་ཇེ་ཆེར་མི་འགྲོ་བའི་ཆེད་དུ། ད་རེས་བྱས་པའི་དམ་དྲག་བཀག་སྡོམ་གྱི་ལས་དོན་ཁག་ཀྱང་འདིང་རྒྱུ་མིན་པའི་འགྲེལ་བརྗོད་གནང་འདུག་ཉེ་བའི་དུས་ཀྱི་ནང་ལ་དབྱིན་ཡུལ་ནང་ནད་ཡམས་དེ་ནད་རྟགས་ཅན་གྱི་མི་འགའ་ཤས་ལ་དུས་ཐོག་ཏུ་བརྟག་དཔྱད་ཐུབ་མེད་པའི་སྐྱོན་བརྗོད་ཕོག་ཡོད་ན་ཡང་། ད་ཆ་གཞུང་གིས་གཟའ་འཁོར་རེ་ཟུང་གི་ནང་ཚུན་དུ་དཀའ་ངལ་དེ་སེལ་ཐུབ་པ་བྱེད་ཀྱི་ཡིན་ཞེས་བརྗོད་ཀྱི་ཡོད་པ་རེད། སྨན་པ་ཌོ་བག་གིས། If you look at the countries that have been དམ་དྲག་བཀག་སྡོམ་དེ་ཙམ་མ་བྱས་པའི་རྒྱལ་ཁབ་ཁག་གི་ནང་ལ་ཡང་ནད་རྟགས་ཐོན་པའི་མི་ལ་བརྟག་དཔྱད་དོ་ནན་པོ་བྱས་ཏེ། ནད་ཡམས་ལ་གདོང་ལེན་ཐུབ་པ་བྱུང་ཡོད་ན་ཡང་། འདིར་དེ་འདྲ་རང་བྱུང་ཡོད་མ་རེད་ཅེས་གསུངས་འདུག་ད་རེས་ཀྱི་དམ་དྲག་བཀག་སྡོམ་གསར་པ་འདིའི་འོག་ཆང་ཁང་གཙོ་བོར་གྱུར་པའི་ཚོང་ལས་སྡེ་ཚན་ཁག་ལ་གྱོང་གུན་ཕོག་གི་ཡོད་རེད་ཅེས་ཉེན་བརྡ་གཏོང་གི་ཡོད་པ་དང་། གཞུང་གིས་གུན་གསབ་སྦྱར་བའི་ལས་མེད་འོག་འབུམ་900 དེ་དག་གི་གུན་གསབ་ཀྱི་དུས་བཀག་ཟིན་ལ་ཉེ་བ་ཡོད་པ་དང་། ད་ཆ་ཟ་ཁང་དང་ཆང་ཁང་ཁག་དགོང་དྲོའི་ཆུ་ཚོད་10པའི་ཐོག་སྒོ་བརྒྱབ་དགོས་པའི་བཀོད་ཁྱབ་བཏང་བ་འདི་ཡིས་དཔལ་འབྱོར་གྱི་ཡོང་སྒོ་ཕྱེད་ཀ་མེད་པ་ཆགས་ཀྱི་ཡོད་རེད་ཅེས་བརྗོད་འདུག་ད་བར་དབྱིན་ཡུལ་གྱི་ནང་ལ་མི་མང་ས་ཡ་10ལ་ལས་མེད་གུན་གསབ་ཐོབ་པའི་དུས་ཚོད་དེ་ཡང་གཙང་ལ་ཉེ་བའི་ཁར། དཔལ་འབྱོར་ཉམས་རྒུད་ཀྱང་གང་ཙམ་འགྲོ་མུས་ཡིན་པར་བརྟེན། སྲིད་བློན་ཇོན་སན་མཆོག་ནས་དེའི་ཐོག་ལ་ལས་དོན་གང་མགྱོགས་གནང་དགོས་པ་ཞིག་ཆགས་ཡོད་པ་རེད།